ཐུགས་རྗེ་ཆེ། བཞིན་རྒྱ་གཞུང་གི་གདུག་རྩུབ་ཀྱི་སྲིད་བྱུས་འོག་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་བོད་རིགས་སྤུན་ཟླ་རྣམས་ཀྱི་ཆེད་དུ་མྱ་ངན་ངག་བཅད་སྐར་མ་1་རིང་གནང་རྒྱུ། སྐར་མ་1་གྲུབ་སོང་། ཚང་མ་ལ་ཞུ་སྐད་བྱ་རོགས། ལྷ་རྗེ་སྲིད་ཀྱི་ཐུགས་རྗེ་གོང་ས་ལྷ་མེད་རྣམ་པའི་ཤངས་ཀྱི་རྒྱལ་ཡོངས་སུ་ཐང་ཤིང་ཆེན་པོ་མཆོག་ལ་ཡང་ཤ་ཁང་དུ་བབས་པའི་ཐོག་ནས་ཤ་ཉེ་དགེ་འདུན་གྱི་སྡེ་དང་། དེ་ནས་དེ་རིང་མཛད་སྒོ་འདི་ཡི་ཐོག་ཕེབས་པའི་དེ་ནས་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་སྐུ་ཚབ་སྐུ་ངོ་སྐུ་མགྲོན་ཆོས་སྒྲོན་མཆོག་གཙོས་པའི་སྤྱི་འཐུས་རྣམ་པ། དེ་ནས་ད་དམིགས་བསལ་ས་གནས་འགོ་འཛིན་གཙོས་པའི་དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་འགན་འཛིན། མི་མང་བཅས་ལ་ཡང་འཚམས་འདྲི་ཞོགས་པ་བདེ་ལེགས་ཞུ་གི་ཡོད། དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་གསུང་འཕྲིན་དུ་མ་སྙན་སྒྲོན་ཞུ་ཆོག་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ཏེ་ལོ་ངོ་ཧྲིལ་པོ་67་འཁོར་བའི་ཡོངས་ཁྱབ་གསུང་འཕྲིན། ཕྱི་ལོ་1958་སྤྱི་ཟླ་6་གི་ཚེས་16་དེ་རིང་གི་ཉིན་མོ་འདི་ནི་བོད་མི་རིགས་མེས་པོ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ཀྱི་རིགས་རྒྱུད་ཐོག་མར་སྐྱེས་ས་ལྷ་ས་བཙན་པོ་གོང་མ་རིམ་བྱོན་གྱི་རྣམ་པའི་ཆགས་ཡུལ་ཆོས་ཀྱི་སྒོ་མོ་ཕྱེ་ས་གནས་མཆོག་བཅུ་ཕྲག་རིག་པའི་འབྱུང་གནས་ལྷོ་ཁ་ཞེས་ཡོངས་སུ་གྲགས་པའི་བོད་ཡུལ་ས་ཡི་ལྟེ་བ་སྐྱ་ས་གྲོ་གུ་ཐང་དུ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་དཔའ་རྒོད་རྣམས་དང་བོད་རང་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་བློས་བཏང་གིས་དམ་བཅའ་ཕུལ་ས་ཡི་བླ་ཆེན་གྱི་ཉིན་མོ་ཞིག་ཡིན་ལ། རྒྱལ་ཡོངས་སུ་ཡོངས་གྲགས་བྱས་ཏེ་མི་ལོ་67་འཁོར་བའི་དུས་དྲན་གྱི་ཉིན་མོ་ཡིན་པས་རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པའི་དགོས་འདུན་དང་སེམས་བསམ་པའི་གཏིང་ནས་རྗེས་དྲན་ཞུ་རྒྱུ་ཡིན། འདི་ལོ་ཤིན་ཏུ་ནས་དགའ་སྤྲོ་དགའ་པོ་བཅས་ཡིན། དམིགས་བསལ་གྱི་ལོ་དུས་ཤིག་སྟེ་རང་རེ་བོད་གངས་ཅན་པ་རྣམས་ཀྱི་ལྷ་སྐལ་འཕགས་མཆོག་འཇིག་རྟེན་དབང་ཕྱུག་མི་ཡི་རྣམ་པར་རོལ་པ་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་ཡི་མཚན་དཔེ་གསེར་གྱི་ལང་ཚོ་མི་ཡུལ་ཁམས་སུ་མངོན་པར་བཞད་དེ་དགུང་གྲངས་90་བདག་གིས་བཞེས་པའི་སྐལ་བཟང་དུས་ཚིགས་ཁྱད་པར་ཅན་ཁྱེད་ཀྱི་ཡོད་ཚད་དགའ་དད་སྤྲོ་གསུམ་གྱི་ངང་ནས་ལག་གཉིས་ཐལ་མོ་སྦྱར་ཏེ་སྙིང་གར་བཞག་སྟེ་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། དེ་ཡང་ཕྱི་ལོ་1959་ལོ་དགྲ་བོ་རྒྱ་དམར་སྲིད་གཞུང་ནས་བོད་ས་ཡོངས་རྫོགས་བཙན་བཟུང་ལག་བསྟར་བྱེད་འགོ་བཙུགས་ཤིང་མགོན་པོ་གང་ཉིད་ཀྱི་སྐུ་ལ་ཉེར་འཚེ་འཇིགས་པ་ཆེས་ཆེ་ཡི་དུས་ཟིན། མདོ་དབུས་ཁམས་གསུམ་གྱི་བོད་རིགས་ཡོངས་ནས་རང་སྲོག་གཏན་མེད་ཀྱི་ཞི་དྲག་གཉིས་ཀ་ཡི་ཐབས་ཇུས་བེད་སྤྱད་དེ་དགྲ་བོ་གཡོ་སྒྱུ་འོག་སྐུ་ལ་ཉེས་སྐྱོན་གང་ཡང་མེད་པར་ཆེད་དུ་དགེ་སློང་དུ་གྲུབ་པ། མགོན་པོ་གང་ཉིད་ཀྱི་མཛད་འཕྲིན་ཉི་ནུབ་ཕྱོགས་ཀུན་ཏུ་ཁྱབ་ཅིང་སྲིད་ཞབས་སྣང་ངེས་ལྷ་གནས་ཀྱི་འཛམ་གླིང་བརྗིད་པའི་རྒྱན་དུ་ཉེར་བཞུགས་བཞུགས་པ་ནི་བསྟན་སྲུང་དང་བླངས་དམག་དང་ཕོ་བྲང་སྐུ་འཁོར་རྣམ་པའི་བློས་བཏང་ལས་བྱུང་བ་སོང་། ཁོང་རྣམ་པར་སྙིང་དབུས་ནས་བཀའ་དྲིན་རྗེས་དྲན་ཞུ་རྒྱུ་ལགས། ཕྱི་ལོ་1951་གོང་མ་ནས་ཆབ་མདོ་བཙན་བཟུང་དང་ཆིངས་ཡིག་དོན་ཚན་17། ཆིངས་ཡིག་དོན་ཚན་17་ཟེར་བ་བཞག་སྟེ་རྒྱལ་ས་ལྷ་ས་རྒྱ་དམར་གྱིས་ཁྱེར་ཞིང་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་བོད་ས་གནས་སྲིད་གཞུང་བརྒྱད་དེ་དང་འབྲེལ་གཞུང་ཞབས་དཔོན་རིགས་དཔའ་མཛངས་བློ་རྩ་ཡངས་པ་རྣམས་གནས་དབྱུང་གཏོང་བ་སོགས་ཀྱི་ནག་རིགས་སྒྲུང་གིས་བཅོས་ཐབས་མེད་པ་གསལ་རྟོགས་བྱུང་ཡང་བོད་གཞུང་རང་ཉིད་རྒྱ་ཡི་སྐུ་ཤ་བདེ་འཇགས་དང་བོད་མི་མང་གི་ཚེ་སྲོག་ཆུད་ཟོས་སུ་འགྲོ་བར་འཇིགས་ཏེ་རྒྱ་དམར་ལ་བསྟུན་མཁས་གནང་རྒྱུ་ལས་དྲག་པོ་ཁ་གཏད་བཅག་གི་བློ་རིག་ཅི་རིགས་ལ་བརྟེན། ཕྱི་ལོ་1958་ལོ་ཨ་ཀྲུག་མགོན་པོ་བཀྲ་ཤིས་མཆོག་གིས་དབུ་ཁྲིད་པའི་ལྷ་སྡེ་མདོ་ཁམས་ཚོང་པ་བསམ་ཡས་ཅན་གྱི་ མངོན་གསལ་མེད་པའི་སྒོ་ནས་བོད་རང་དབང་རང་བཙན་མུ་མཐུད་གནས་ཐབས་དང་། སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་གི་བཀའ་ཤག་གསུང་བཤད་ཅིག་ལ་དམིགས་ཏེ་དྲག་པོའི་སྒོ་ནས་རྒྱ་དམག་ཕྱིར་འབུད་གཏོང་རྒྱུ་ཡི་ཆོད་སེམས་བརྟན་པོ་བཅངས་ཏེ་རང་གཞུང་དཔོན་རིགས་དང་། འབྲེལ་ལམ་སྟབས་བདེ་ཡོང་ཆེད་སེམས་ཁྲལ་ཁམས་སུ་བོད་མི་ཡི་ས་གཞི་གནང་འགོ་བཙུགས་པ་དང་། བཀའ་ཤག་དང་བོད་ཀྱི་བདེ་སྲུང་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་མཆོག་གིས་ཚོགས་པ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་མཚན་གསོལ། རྩེ་མགྲོན་གཉེར་ཆེན་མོ་ཕ་ལྷ་ཐུབ་བསྟན་འོད་ལྡན་མཆོག་གིས་དགའ་ཤ་ཤང་དགའ་ལྡན་ཆོས་འཁོར་གླིང་ན་ཡོད་པའི་གཞུང་གི་གྲྭ་མཚན་ནང་མཚོན་ཆ་ལས། ཕྱི་ལོ་1958བོད་ཟླ་6པའི་ཚེས་16ལྷོ་ཁ་ལྕགས་ཚ་དྲོད་ཁུལ་ཐང་དུ་བསྟན་སྲུང་དང་བླངས་དམག་གི་དམག་སྒར་དབུ་འཛུགས་གནང་ཐུབ་པ་བྱུང་ཡོད་རེད། ཕྱི་ལོ་1950སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་མཆོག་རྒྱལ་ས་ནས་ཁྲི་ཡོན་སུ་ཕེབས་ཀྱི་ཐུགས་ཐག་ཆོད་པ། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར་ནས་ཁས་ལེན་དམག་དཔུང་1000ཙམ་ཆུ་ཤུར་པ་ཡོང་ཞིང་བོད་གཞུང་བཀའ་ཤག་ལ་བསམ་འགྲུབ་ཞོལ་སྡེ་རྟ་དམག་30ཐམ་པ་ལྷ་ས་སྟེང་ཆུ་ར་མ་གྲུ་ཁ་བར་ཆིབས་བསུ་བཅར་ཏེ་སྐུ་ཡི་ཡོངས་འཛིན་རྣམ་གཉིས་དང་སྐུ་མགྲོན་ནང་མི་བཀའ་བློན་དང་བཅས་པར་བཙན་བྱོལ་མ་འབྱོར་བར་དུ་རང་སྲོག་བློས་བཏང་གིས་དཔུང་རོགས་མཐར་ཕྱིན་པ་ཞུས་ཡོད། འོན་ཀྱང་ལོ་རྒྱུས་ལ་ཤིན་ཏུ་ནས་མངོན་པ་རེ་ཟུང་གིས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་ཞྭ་དམར་གསུམ་ཙམ་མཚམས་སུ་གཞི་ནས་འགྲོ་ཞིག་བྱས་ཏེ་མི་མང་ལ་མགོ་སྐོར་བཏང་བ་མ་ཟད་བཀའ་དགོངས་ལོག་འགྲེལ་གནང་བའི་གནས་བབ་མཐོང་གི་འདུག་པས། ལན་དུ་སྐུ་མདུན་རང་ནས་ལྗགས་རྩོམ་མཛད་པའི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཕྱག་དེབ་ཏུ། རྒྱལ་ཐོག་གཙང་ཆུ་རྒྱ་སྦྱོར་ཞེས་པའི་གཙང་ཆུ་ཡི་ཕ་རོལ་ཏུ་འབྱོར་སྐབས་སྐྱེལ་མ་ཞིག་གསུངས་ཏེ་ང་ཚོ་ཞི་བདེ་སྲིད་ཡོངས་འཛིན་རྣམ་པ་དང་བཀའ་བློན་སོགས་ཀྱང་གང་མགྱོགས་ཕེབས་འབྱོར་བྱུང་། ཁོ་རྣམས་ནས་ནང་ལས་ནས་རླངས་འཁོར་དུ་རླངས་འཁོར་ཆེན་པོ་རིགས་ཀྱི་ཀ་བ་ནང་གར་ནས་གཞུང་ལམ་ལ་ཕེབས་ཕེབས་ཀྱི་བདེ་སྐྱིད་གླིང་ཁ་དུ་ཁྲིད་ཀྱི་ལམ་སྲུང་ནས་བརྒྱུད་དེ་རྟ་དང་ཞྭ་ཐང་ཕེབས་ཆུ་ཁ་ནས་ཀུན་དགའ་བསམ་གཏན་དང་བསྟན་པ་དར་རྒྱས་སོགས་གཞོན་ནུ་སྙིང་སྟོབས་ཅན་དབང་ཕྱུག་ཚེ་རིང་ཟེར་བ་བཅས་འགོ་ཁྲིད་གསུམ་དང་ཁ་དམག་30སྐོར་ནས་ང་ཚོས་སྒུག་སྡོད་བྱས་འདུག་ཅེས་བཀའ་གསུང་མཇལ་དུ་ཡོད་པ་གཞན་གྱི་གོ་རྟོགས་ཆེན་པོས་ངས་འདིར་ཕུལ་བ་ཡིན། ཁག་དེ་བཞིན་ཆུ་བཞི་སྒང་དྲུག་གི་མི་ཚོ་ས་གནས་སུ་ས་གནས་ཡོད་རྩ་ནས་སྐྱབས་མགོན་དང་སྐྱབས་མགོན་སྐུ་དྲུང་བཙུན་མ་དང་བུད་མེད་ཚོ་བཙན་གཡེམ་བྱེད་ཚུལ་སྐབས་དེར་རྒྱ་དམར་གྱི་ངན་གཞུང་འོག་ནས་དམག་རྫས་བཏང་པའི་ནག་ཉེས་ཀྱི་མི་འཛིན་རྫུན་སྒྲིག་གི་དཔེ་དེབ་ཏུ་བཀོད་ཡོད་མེད། འོན་ཀྱང་ངོས་ཀྱི་ཡུལ་དང་ངོས་ཀྱི་གོང་མ་ཕྱག་དེབ་ཏུ་གཅིག་ངན་ཆང་རི་བོ་བདེ་ཆེན་ནས་ཕྱོགས་ཀྱི་རི་བོ་བདེ་ཆེན་ནས་མ་ཐོན་གོང་བསྟན་སྲུང་ཇག་དམག་གི་འགོ་ཁྲིད་འགའ་ཤས་ཐུག་འཕྲད་ཀྱིས་སླད་མའི་གཞུང་ནས་ཁོ་ཚོས་རྒྱལ་དོན་དང་ཆབ་སྲིད་སྐྱེ་འགྲོ་རང་དབང་གི་དོན་དུ་རང་སྲོག་འགན་ལེན་གྱི་དྲག་པའི་ངོ་རྒོལ་མུ་མཐུད་དུ་བྱེད་པའི་སྙིང་སྟོབས་ལ་བསྔགས་བརྗོད་བྱེད་ཡོང་ཚུལ་ཁོང་གིས་ང་ཚོའི་དཔའ་ངར་དང་སྙིང་སྟོབས་ངོས་རང་སྲུང་སྐྱོབ་བྱས་པ་གཅིག་ལ་ཐུགས་རྗེ་ཆེ་བརྗོད་པ་མ་ཟད། ཞེས་སྐུ་མདུན་རང་ཉིད་ཀྱི་རྒྱལ་གྱི་དཔའ་བོ་རྣམས་ཀྱི་མཛད་རྗེས་ལ་སྨོན་འདུན་བྱེད་ཀྱི་ཤིན་ཏུ་མང་སྟེ་གཉིས་དེའི་འབྲེལ་ཡོད་ཚོས་སྲིད་ཇུས་མུ་མཐུད་ནས་ཆོལ་ཁ་གསུམ་པོ་ཁ་དང་ཁ་ཏུ་གཏན་འཁེལ་གནང་བཞིན་པའི་ལོ་ཚིགས་ཉིན་རེ་ལས་མ་འདས་པ་མངོན་གསལ་ཡོང་གི་འདུག་པ་དེ་མགོན་པོ་གང་ཉིད་ཀྱི་དགུང་ན་བ་དང་བསྟུན་ཏེ་རང་ལམ་དྲིན་ཅན་ལག་པ་རྡོ་ཡི་དགོངས་མཁན་སོགས་རིགས་དྲན་འདི་དང་བསྟུན་ཏེ་རྒྱལ་ཁབ་དང་མི་རིགས་ཀྱི་སླད་དུ་སྐྱེས་ཟིན་པའི་དཔའ་བོ་རྣམ་པ་ཡིད་ལ་དྲན་པའི་སྒོ་ནས་མི་མང་ལ་སངས་རྒྱས་ངོས་ཀྱི་བཀའ་མེད་དུ་བཟུང་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་འདི་ནི་དགའ་ལྡན་ཕོ་བྲང་མཛད་གཙོ་རྣམ་པའི་ཐུགས་ཁུར་བདག་གཅེས་དང་མདོ་ཁམས་མདོ་དབུས་ཁམས་གསུམ་གྱི་ཁྱབ་ཁོངས་མི་མང་དང་མི་མང་ལས་གྲུབ་པ་ཞིག་རེད་ཅེས་གསལ་པོ་ཞུ་འདོད་བྱུང་། བོད་ཀྱི་རྒྱལ་ས་ལྷ་ས་རྒྱ་དམག་ལ་ཤོར་ཟིན་རྗེས་རྣམས་གཡུལ་རྒྱལ་ལྷུན་རྩེ་རྫོང་དུ་རྒྱལ་ས་རྙིང་པ་བཟུང་སྟེ་བོད་མི་རིགས་བོད་རིགས་ཡོངས་ལ་རྒྱ་ཁྱབ་སྐུལ་འདེད་བྱེད་དགོས་དང་འབྲེལ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་དམག་སྤྱི་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་ལོ་ངོ་གསུམ་ཙམ་གོང་ནས་གཞུང་འབྲེལ་དཔོན་རིགས་རྣམས་དང་འབྲེལ་ལམ་དམ་ཟབ་ཐོག་གངས་ལྗོངས་རྒྱལ་རྩེ་ཆབ་སྲིད་ལ་ལྷག་བཞིན་རིས་མེད་ཀྱི་ཆུ་བཞི་སྒང་དྲུག་དམག་དཔུང་འགོ་ཁྲིད་བསྟན་དགྲ་རྒྱ་དམར་དང་འཐབ་འཛིང་ ཤུགས་རྐྱེན་ཆེར་གཡུ་ལི་རྣམ་པ་བརྒྱ་ཡི་དཔའ་མཛངས་ཡིད་ཀྱི་གཟིས་སུ་ཐོན་པར་བརྟེན། གཞུང་འབྲེལ་ཟླ་གསང་གི་སྒོ་ནས་མཐོ་རུ་བསྙེན་པ་གནང་བའི་བཀའ་ཡི་རིན་པོ་ཆེ་གནང་བའི། འདི་ལོ་མདོ་ཁམས་ཆུ་བཞི་སྒང་དྲུག་གཞིས་བྱེས་གཉིས་ཀྱི་ངོ་མཚར་དུ་མགོན་པོ་གང་ཉིད་ཀྱི་བཀའ་དྲིན་རྗེས་དྲན་དང་འབྲེལ་དགུང་ལོ་90་འཁོར་བའི་དགའ་སྟོན་གྲ་སྒྲིག་སྔར་ནས་དུས་སྟོན་ལྟར་རིན་མེད་བརྟན་བཞུགས་བགྱིད་འབུལ་ཕུལ་གྱི་ཡིན་ལ། དཔལ་ལྡན་རང་གཞུང་བཀའ་ཤག་ནས་ཡང་རྩེ་ལོ་ཡི་སྲུང་བརྩི་ཞུ་བཞིན་པ་ནི་དེ་བཞིན་མ་ཟད་སྐྱེ་རྒན་གཉིས་ནས་རྩ་བའི་བླ་མའི་བཀའ་དགོངས་གཞིར་བཟུང་སྤང་བླང་ཚུལ་བཞིན་སྒྲུབ་པའི་དྲན་སྐུལ་ཞུ་རྒྱུ་ཡིན། ཉེ་སྔོན་ཀུན་ལ་གཏམ་བཟང་ཞུ་དོན་ལྟར། ཀུན་ལ་གཏམ་བཟང་ཞུ་དོན་ལྟར་ཆུ་བཞི་སྒང་དྲུག་དམག་ཟོར་དཀོན་བརྩེགས་ར་བ་རྒྱ་མཚོ་དང་རྗེ་དྲུང་ཚེ་རིང་དཔག་བསམ་གཉིས་ནས་དགོན་སྡེ་ལ་ཡོད་པའི་མདོ་ཁམས་ཆུ་བཞི་སྒང་དྲུག་ལ་ས་ཁམས་ལོ་མང་རིང་འཛིན་སྐྱོང་གནང་བ་བརྒྱུད། མཐར་རྒྱུ་བདག་པོ་ལག་ཏུ་རྩིས་སྤྲོད་གནང་སྟེ། ལེགས་སྐྱེས་ཆེན་པོ་ཕུལ་བར་བརྟེན་དུས་དྲན་འདི་དང་བསྟུན་ཁོ་རྣམས་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུ། 2025་ལོ་ལོ་འགོར་ས་ཡོམ་གྱི་འཇིགས་པ་བྱུང་སྟེ་དེའི་ས་ཁུལ་དུ་སྤུན་ཟླ་བརྒྱ་ཕྲག་གཅིག་ལྷག་གི་ཚེ་སྲོག་བོད་མིའི་རྐྱེན་ལམ་དུ་ཤོར་བ་དང་ཉེ་ལམ་ཁྱུང་པོ་སྟེང་ཆེན་ཁུལ་དུ་རི་ཉིལ་གྱིས་བོད་མི་བཅུ་གྲངས་ཚེ་སྲོག་གི་ཤོར་བ། བོད་ནང་དོན་གཅོད་ཀྱི་བཀའ་དང་ཆུ་བཞི་སྒང་དྲུག་ཚོགས་པ་དཀའ་ཚེགས་ཆེས་ཆེ་བའི་སྐབས་སུ་གདོང་ལ་སྡོད་མཁན་བསྟན་སྲུང་དང་བླངས་དམག་ཟོར་དཔོན་པོ་དྲི་མེད་གཏེར་ཁ་ཐུབ་བསྟན་དར་རྒྱས་མཆོག་སྐུ་ཚེ་མ་ཟིན་པའི་ཡིད་སྐྱོ་བའི་གནས་ཚུལ་བཏིང་པ་སྤྱི་ལ་གདུང་སེམས་མཉམ་སྐྱེད་ཅེས་ཞུ་མཐར། མཐའ་དོན་ཡང་རང་ཅག་དགོན་པ་ཡོངས་ཀྱི་མགོན་སྐྱབས་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་ཡོངས་དབང་པོ་ཐམས་ཅད་ཀྱི་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ། བོད་རང་དབང་རང་བཙན་གྱི་བཀའ་ཟུར་སྔོན་དུ་བརྒྱུད་དེ་གཞིས་བྱེས་ལྷན་འཛོམས་ཀྱི་ཉི་མ་མགྱོགས་ནས་སྣོད་དུ་ཆ་ཡི་སྨོན་འདུན་གྱིས་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་སྤྱི་ལོ་2025་ཕྱི་ཟླ་6་པའི་ཚེས་16་གསུང་བཤད་འདི་ཕུལ་ཚར་བ་ཡིན། ལས་རིམ་དྲུག་པ། སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་སྐུ་ངོ་དཀོན་མཆོག་ཆོས་སྒྲོན་མཆོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་དང་ཆུ་སྒང་དུས་དྲན་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་བཙུགས་ཏེ་ད་རིང་མི་ལོ་ཧྲིལ་པོ་67་འཁོར་བའི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་སྲུང་བརྩིའི་མཛད་སྒོ་དེར་ཕེབས་པའི་བཀུར་འོས་སྤྱི་འཐུས་རྣམ་པ་དང་དམིགས་བསལ་སྐུ་མགྲོན་ས་གནས་འགོ་འཛིན་དང་གཞན་སྐུ་མགྲོན་རྣམ་པ་དང་ཆུ་སྒང་སྐུ་སེར་རྒྱུན་ལས་རྣམ་པ། མི་མང་བཅས་ཚང་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་རིང་འདིར་དུས་དྲན་སྲུང་བརྩི་ཞུ་བཞིན་པའི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་འདི་བཞིན་སྤྱི་ལོ་1958་ཟླ་བ་6་པའི་ཚེས་16་ཉིན་བོད་ལྷོ་ཁ་ལྕགས་ཚ་གྲི་གུ་ཐང་དུ། རྒྱལ་གཅེས་དཔའ་བོ་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་དབུ་ཁྲིད་དེ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་ནས་དཔའ་མཛངས་ཐུ་བྷོད་བཅས་ཀྱི་དཔའ་རྒོད་རྣམས་ཀྱིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་བཙན་རྒྱལ་རྒྱ་ནག་དམར་གཞུང་གི་བཙན་འཛུལ་འོག་བོད་ནས་མཐར་སྐྲོད་གཏོང་ཆེད་མ་གྲོས་བསམ་པ་གཅིག་མཐུན་གྱིས་བཙུགས་པ་ཞིག་ཡིན་ལ། དཔའ་རྒོད་ཚོས་དགྲ་བོ་རྒྱ་དམར་བཙན་རྒྱལ་རིང་ལུགས་པ་ཚོར་དཔའ་ངར་ཞུམ་མེད་ཀྱིས་ཕར་རྒོལ་འཐབ་འཛིང་ལན་མང་བྱས་ཡོད། ལྷག་དོན་དུ་སྤྱི་ལོ་1959་ལོར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བཙན་བྱོལ་དུ་ཕེབས་དགོས་བྱུང་སྐབས་སྐུ་ཡི་ཉེན་སྲུང་གི་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཞབས་སོར་བདེ་བར་འཁོད་རྗེས་སུའང་སྙིང་སྟོབས་ཞུམ་པ་མེད་པར་བོད་རྒྱལ་ཁབ་སླར་གསོའི་ཆེད་རྒྱ་དམར་ལ་ཕར་རྒོལ་གྱི་གྲ་སྒྲིག་མུ་མཐུད་བྱས་ཡོད་པ་བཅས་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་དེབ་ཐེར་ནས་ནམ་ཡང་བསུབ་ཐབས་མེད་པའི་བྱུང་རབས་ཤིག་ཏུ་གྱུར་ཡོད། སྒྲིག་འཛུགས་དེ་ཉིད་ཀྱིས་བོད་བསྟན་སྲིད་དང་མི་རིགས་རང་དབང་བཅས་ཀྱི་ཆེད་དཔའ་ངར་ཞུམ་མེད་ཀྱིས་སོ་སོའི་ལུས་སྲོག་ལོངས་སྤྱོད་དང་བཅས་བློས་བཏང་གནང་སྟེ་དགྲ་བོ་ཕར་རྒོལ་ཡ་ལན་ཆར་གོད་སྔ་རྗེས་རིམ་པར་བཤམས་ཏེ་ཁ་གཏད་གདོང་ལེན་གྱི་ཞབས་འདེགས་རྨད་དུ་བྱུང་བ་བསྒྲུབས་ཡོད་པར་དེ་རིང་གི་དུས་སྐབས་འདི་བརྒྱུད་སྙིང་སྟོབས་ཅན་གྱི་དཔའ་བོ་དཔའ་མོ་ཚོའི་བྱས་རྗེས་ལ་ཡི་རང་བསྔགས་བརྗོད་དང་བཀའ་དྲིན་རྗེས་དྲན་ཞུ་བ་དང་ཆབས་ཅིག་བོད་རྒྱལ་ཁབ་དང་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཚེ་སྲོག་ཤོར་བའི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོར་གུས་འདུད་ཞུ་རྒྱུ་ཡིན། ཆུ་སྒང་སྒྲིག་འཛུགས་འདིས་འདས་པའི་དཔའ་བོ་དཔའ་མོ་རྣམས་ཀྱི་མཛད་རྗེས་རླབས་པོ་ཆེ་རྣམས་ཡིད་ལ་དྲན་ཞིང་སྒྲིག་འཛུགས་འདི་ཉིད་སྲ་བརྟན་ཕུགས་འཕེར་ངང་གནས་ཏེ་བོད་མིའི་རྩ་དོན་འཐབ་རྩོད་གཙོ་གྱུར་ཐོག་ཚོགས་པའི་བྱ་གཞག་བཟང་པོ་གང་ཅིར་ལྷོད་ཡངས་དུ་མ་སོང་བའི་ཕྱོགས་ཚང་མ་ནས་སྔར་ལྷག་འབད་བརྩོན་གནང་བཞིན་པ་ནི་ལེགས་པའི་ལམ་དུ་གྱུར་པ་དང་། དེ་བཞིན་ཚོགས་པ་དེ་ཉིད་ཕྱིས་སུ་ དམིགས་ཡུལ་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པར་དེབ་སྐྱེལ་གནང་སྟེ། ཆུ་སྒང་དབུས་ས་ཡོངས་དང་རྒྱུན་ལས་རྣམ་པའི་ལས་དོན་བྱེད་ཕྱོགས་དང་ཐོབ་ཐང་། དངུལ་རྩིས་སྟངས་འཛིན་བྱེད་ཕྱོགས་བཅས་ཀྱི་སྒྲིག་གཞི་ཁག་གཏན་འབེབས་ཀྱིས་གང་ཟག་གི་དབང་སྒྱུར་ལ་གཙོ་བོར་མི་བརྟེན་པར་ཁྲིམས་ཀྱི་དབང་སྒྱུར་ཐོག་ནས་སྐྱོད་བཞིན་པ་དང་། བྱེ་བྲག་ཏུ་ཆུ་སྒང་སྒྲིག་འཛུགས་ཀྱི་རང་རིགས་མི་རབས་རྒན་པ་རྣམས་ལ་ལས་ཚོགས་དང་འཁོས་ཞན་རྣམས་ལ་འཚོ་སྣོན། མ་འོངས་བོད་དོན་འཐབ་རྩོད་དང་བོད་ཀྱི་ཆོས་དང་རིག་གཞུང་། མི་རིགས་ཀྱི་སོན་རྩ་ན་གཞོན་རྣམས་ལ་སློབ་ཡོན་བཅས་ཀྱི་མཐུན་འགྱུར་གནང་དང་གནང་བཞིན་པ་སོགས་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཚོར་ཕན་ཐོགས་ཙམ་དུ་མ་ཟད། བོད་མིའི་སྒྲིག་འཛུགས་ལའང་དཔུང་འདེགས་སུ་འགྲོ་བའི་བྱ་གཞག་བཟང་པོ་དེ་དག་ལ་ད་རེས་དུས་དྲན་མཛད་སྒོ་འདི་དང་བསྟུན་ནས་བསྔགས་བརྗོད་ཞུ་རྒྱུ་མ་ཟད། ད་དུང་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་མུ་མཐུད་ཕྱག་ལས་རྒྱུན་སྐྱོང་གནང་རྒྱུའི་ཆོད་སེམས་བརྟན་པོ་དང་འབད་བརྩོན་བཅས་སྔར་ལྷག་གནང་རྒྱུ་གལ་ཆེར་མཐོང་། ང་ཚོའི་རང་ཡུལ་བོད་ཆོས་ལྡན་གྱི་ཞིང་ཁམས་རྒྱ་ནག་དམར་གཞུང་གིས་བཙན་བཟུང་བྱས་ནས་མི་ལོ་66ལྷག་སོང་ཡོད་ཀྱང་། གཞིས་བཞུགས་རྒྱ་ཆེའི་མི་མང་གི་ལར་ཞེན་དང་སྙིང་སྟོབས་གཡོ་བ་མེད་པའི་ཐོག་བོད་མིའི་རང་དབང་འཐབ་རྩོད་ཀྱི་མི་ཉམས་པར་གནས་བཞིན་ཡོད་པའི་ཁར། ཇི་སྲིད་བོད་མིའི་བདེན་མཐའ་མ་གསལ་བར་དེ་སྲིད་དུ་བོད་དོན་རྩོད་ལེན་བྱ་རྒྱུ་དེ་ཡང་ནམ་ཡང་མཚམས་འཇོག་མི་བྱེད་པའི་དམ་བཅའ་བརྟན་པོ་གནས་ཤིང་། བཙན་བྱོལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་གྱིས་བོད་མིའི་མང་གཙོའི་ངོ་བོ་ཆ་ལག་ཚང་བའི་བོད་མིའི་སྒྲིག་འཛུགས་འདི་བཞིན་སྲ་བརྟན་དུ་གནས་ཐུབ་པ་བྱུང་ཡོད་པ་མ་ཟད། འཛམ་གླིང་ཡུལ་གྲུ་གང་སར་བཙན་བྱོལ་དུ་མ་ཡོད་པའི་ཁྲོད་ནས་ཀུན་གྱི་བསྔགས་བརྗོད་བསྔགས་པའི་ཡུལ་དུ་གྱུར་ཡོད། དེ་བཞིན་འཛམ་གླིང་སྐྱེ་འགྲོ་ཀུན་ལ་ཕན་པའི་ཞི་བདེ་དང་བཟང་སྤྱོད། བྱམས་བརྩེ་བཅས་ཀྱི་འབྱུང་གནས་ཐུན་མོང་མ་ཡིན་པའི་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཐོག་བོད་མི་རིགས་ཀྱི་ངོ་བོ་མ་བརླག་པར་ཚང་མས་འགན་འཁུར་སྔར་ལྷག་ཆེ་བསྐྱེད་གནང་དགོས། སྤྱི་ལོ་2025ལོ་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ར་ཕེབས་པའི་སྐུ་ཡི་གོ་སྟོན་དང་འབྲེལ་དེའི་ཐུགས་བསྐྱེད་དམ་བཅའ་བཞི་སོགས་ཀྱི་ཐོག་མི་མང་ལ་གོ་རྟོགས་སྤེལ་རྒྱུ་དང་། རྒྱལ་བ་གང་ཉིད་ཀྱི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཆེད་ཞབས་རིམ་གསོག་སྒྲུབ་དང་སྲོག་བླུ་ཚེ་ཐར་སོགས་རྣམ་དཀར་དགེ་བའི་ལས་རྒྱ་གང་ཆེ་གནང་ཐུབ་དགོས་པའི་སྐུལ་མ་ཞུ་འདོད་བྱུང་། གནས་ཡུལ་རྒྱ་གར་གཞུང་མང་གཉིས་ཀྱིས་གཙོས་བོད་དོན་ལ་རྒྱབ་སྐྱོར་གནང་མཁན་རྒྱལ་སྤྱིའི་ནང་དུ་གཞུང་དང་དབུ་ཁྲིད་གནད་ཡོད་མི་སྣ་སྤྱི་སྒེར་བཅས་ནས་བོད་མིའི་རང་དབང་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་བཞིན་པར་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། སླད་མར་ཡང་བོད་དོན་བདེན་མཐའ་གསལ་བར་དུ་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། རླབས་ཆེན་ཐུགས་ཀྱི་དགོངས་བཞེད་རྣམས་ལྷུན་གྱིས་གྲུབ་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བ། མདོ་ཁམས་ཆུ་བཞི་སྒང་དྲུག་གི་ཞུ་སྒོ་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་རྒྱུ་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོ་སྤྱི་ལོ་2025ཟླ་བ་དྲུག་པའི་ཚེས་19ལ། ད་རིང་གི་མཛད་རིམ་མཐའ་མ་དེ་རྡ་སའི་ས་གནས་ཆུ་སྒང་དྲུང་ཆེ་བློ་ཚེ་ལགས་ནས་ཐུགས་རྗེ་ཆེ་ཞུས་རྗེས། དེ་རིང་མཛད་སྒོ་དེ་རྒྱལ་ཁའི་ངང་གྲུབ་པ་ཡིན། ད་རིང་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་67ཧྲིལ་པོ་འཁོར་བའི་དུས་དྲན་གྱི་ཐོག་ཆེད་ཕེབས་གནང་བའི་སྐུ་མགྲོན་གྱི་གཙོ་བོ་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་བཀུར་འོས་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་མཆོག་དང་། གཞན་ཡང་ཕྱག་རོགས་རང་ཁོངས་མདོ་སྟོད་ཀྱི་སྤྱི་འཐུས་རྣམ་པ། དེ་བཞིན་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ། དམིགས་བསལ་སྐུ་མགྲོན་རྡ་ས་ས་གནས་འགོ་འཛིན་མཆོག་དང་། ས་གནས་གྲོས་ཚོགས་ཀྱི་སྐུ་ཚབ། ས་གནས་ར་སྡེ་ཚོགས་ཆུང་གི་སྐུ་ཚབ། དེ་བཞིན་གཞུང་འབྲེལ་མ་ཡིན་གྱི་ཚོགས་པ་ཁག་གི་དབུས་ས་གནས་ཀྱི་ཚོགས་གཙོ་དང་སྐུ་ཚབ། མདོ་སྟོད་ཚོགས་སྐྱིད་ཁག་གི་ཚོགས་གཙོ་དང་ཁྱབ་ཁོངས་སེར་སྐྱ་མི་མང་། མཛད་སྒོ་ཐོག་ཆེད་ཕེབས་གནང་བའི་རྣམ་པ་ལྷན་རྒྱས་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་བཞིན་འདི་ལོ་ལྟར་བཞིན་གནས་ཆུང་གྲྭ་ཚང་གི་དགེ་འདུན་པ་ཕེབས་ཡ་དང་དེ་ནང་བཞིན་གྱི་མི་དེ་ཚོ་གི་ཚོགས་སྒྲིག་གནང་བ་དེ་ཚོ་ཚང་མ་ལ་དེ་ནི་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་དེ་ནི་དེ་རིང་མཛད་སྒོ་འདི་རྒྱལ་ཁའི་ངང་གྲོལ་བ་ཡིན། ཐུགས་རྗེ་ཆེ། ད་རིང་དེ། ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་དབུ་འཛུགས་གནང་ནས་ད་ལྟ་ལོ་ངོ་67འཁོར་བའི་མཛད་སྒོ་ལ་ཕེབས་པའི་སྐུ་མགྲོན་རྣམ་པ་ཚང་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་མཛད་སྒོ་དེ་གྲུབ་ཚར་ཡིན། དེ་འདྲ་ཡིན་དུས་ཙང་དེ་གི་གཞུག་གུ་དེ་ལ་ཡང་ཨ་ནི་ང་ཚོ་ རྡ་རམ་ས་ལའི་ས་གནས་རྒྱུན་ལས་དེ་ཚོ་གི་སྐབས་10པ་དེ་ད་རྒྱུན་ལས་ཚོགས་ཆེན་11དེ་ད་ལྟ་ང་ཚོ་མིག་སྟོན་བྱེད་དགོས་ཀྱི་ཡོད། ད་རེས་དེར་མཐའ་མ་དེ་རེད། ད་སྐུ་མགྲོན་ད་ལྟ་ང་ཚོ་སྐུ་མགྲོན་རྣམ་པ་དུས་ཁོངས་ཡོད་མཁན་དེ་ཚོ་ད་ལྟ་སྐུ་ངོ་སྤྱི་འཐུས་རྣམ་པ་རེད། དེ་ཚོ་ཚང་མ་དེ་དེ་ནས་ལ་ཞུ་བྱས། ང་ཚོ་འོས་བསྡུ་དེ་སྐོར་ལ་ང་ཚོ་བྱས་པའི་གཙང་བཤེར་བྱེད་ཡ་དང་དེ་ཚོ་ཅིག་གནང་རོགས་ཞེས་ཞུ་དགོས་ཀྱི་འདུག་དེ་ནས་རྣམ་པ་ཚོ་ཕྱི་ཁོངས་གང་ཁོངས་བྱས་ཀྱི་ཞུ་རོགས་གནང་ཟེར་ནས་ཞུ་ཡ་དེ་དང་གཉིས། ཨ་ནི་ཡང་སྒོས་ལྷག་པར་དུ་མང་ཚོགས་ད་རེས་ང་ཚོ་འོས་སུ་ཕེབས་ཡ་གི་དེ་ཅིག་ཁ་སང་གསལ་བསྒྲགས་ཐེངས་མ་གཉིས་གསུམ་ཞིག་བྱས་ཏེ། ད་རེས་གཙུག་ལག་ཁང་ལ་ཅིག་པའི་ཚོགས་འདུ་འདྲ་པོ་དང་ཅིག་འདུ་འཛོམས་སྤེལ་ས་ཡོད་ས་རེད། དེ་འདྲ་ཡིན་དུས་ཨ་ནི་མང་བ་ཅིག་ཕེབས་ཐུབ་ཀྱི་ཡོད། ཡིན་པ་ཡིན་ན་ད་གང་ལྟར་ང་ཚོ་ད་རེས་འོས་བསྡུ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་མང་ཚོགས་རྣམ་པ་གིས་དེ་འདྲའི་ཞུ་བྱས་ད་གང་ལྟར་ཅིག་གི་འོས་བསྡུ་དེ་ལ་ཆ་རྐྱེན་ངེས་པར་དུ་ལེན་གནང་རོགས་གྱིས་ཟེར་ནས་ཞུ་ཡ་དེ་འདྲ་ཡིན། ཨ་ནི་སྤྱིར་བཏང་གི་ད་ལྟ་ང་ཚོ་འོས་བསྡུ་དེ་སྔོན་མ་འདྲ་བ་ཅིག་ཡིན་ན་དེ་ནི་མ་ཅིག་གི་འོས་གཞི་འདྲ་བོ་ཅིག་བཟོ་ཅིག་སྟོན་གྱི་ཡོད་རེད། དེ་ཡིན་ན་ད་རེ་གཉིས་རེ་གཉིས་ཅིག་ཡང་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་གི་ཅིག་སྒེར་བདག་འདྲ་བོ་ཅིག་ཅིག་བདག་བཟུང་འདྲ་བོ་ཅིག་འདི་བཟོ་འདྲ་དེ་འདྲ་གསུང་བསྡད་མཁན་ཡང་འདུག་ཨ་ནི་སོ་སོ་དེ་ཚོ་དེ་ཚོ་ཁ་ད་ཆུང་ཆུང་འདྲ་བོ་རེད། དེ་ཡིན་པ་ཡིན་ན་ད་ཅིག་གི་ཤེས་ཡོང་དུས་ཙ་ནི་དེ་ང་ཚོ་ཡང་དོ་སྣང་ཅིག་རྒྱ་ཅིག་ཆེན་པོ་འདྲ་བོ་མཐོང་སོང་། དེ་འདྲ་ཡིན་དུས་ད་ལྟ་འོས་གཞི་གི་དམིགས་བསལ་གང་ཡང་བཟོ་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་རྣམ་པ་ཚོ་གི་སུ་འདྲ་ཅིག་གང་ལྟར་ཅིག་ཡང་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་པ་དང་སྒྲིག་འཛུགས་ས་གནས་སུ་འདྲ་ཅིག་ཡིན་པ་ཡིན་ན་ད་གང་ལྟར་ཅིག་གི་དེ་འདྲ་ཐོག་ལ་ཕྱག་ལས་ལྷག་བསམ་རྣམ་དག་གནང་མཁན་ཅིག་གི་ངེས་པ་ཅིག་གནང་ཐུབ་པ་ཅིག་གི་འོ་དེ་འདྲ་གནང་རོགས་གྱིས་ཟེར་ཏེ་དེ་རྣམ་པ་ཚོར་འབོད་སྐུལ་ཞུ་ཡ་ཡིན། དེ་ནི་ངས་མང་པོ་ཅིག་ཞུ་ནས་ཨ་ནི་ད་རེས་ཚང་མ་དེ་ཕེབས་པ་ཚང་མ་དེ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ནང་ལོགས་ལ་འོས་རྩིས་མེད་བཏང་ཡ་དེ་ལྔ། རྩིས་མེད་བྱེད་དུས་གང་ལྟར་ཕ་ཡིག་ཅི་ཡང་མ་འཁུར་བ་བྱས། ནི་ཡོངས་གྲགས་ཡིན་ན་ང་ཚོ་20་ཐུག་གི་རེད་བ་དང་། ཡོངས་གྲགས་ལ་མ་ཡིན་ནས་ཕ་ཡིག་མ་འཁུར་ནས་དེ་འདྲ་ལྔ་ཙམ་ཞིག་འདུག་དེ་རྩིས་མེད་བཏང་ཡིན། 74་བྱས་རེད་བ། དེ་ནང་ལོགས་ལ་འོས་ད་ལྟ་དེ་རེད། ད་ད་ལྟ་ང་ཚོ་འོས་ཀྱི་ད་ལྟ་གོང་གི་ནང་ལོགས་ལ་འོས་ཨང་14པ་དང་ང་ཚོ་མ་བསྒྲིགས་བཞག་རེད། དེ་ལྟ་ཐ་ལ་གཉིས་དེ་གཅིག་དེ་དེ་འདྲ་རེད་བ། འོས་ཨང་དང་པོ་དེ་ཚེ་རིང་རྣམ་རྒྱལ་རེད་ཤག་ཁོ་ལ་འོས་40་འདུག་ཁ་ད་ཡོད། གཉིས་པ་དེ། གཉིས་པ་དེ་བསོད་ནམས་རྡོ་རྗེ་རེད་ཤག་ཨང་གཉིས་པ་རེད། འོས་34་རེད་ཤག་གསུམ་པ་དེ་བློ་བཟང་ཚེ་རིང་བློ་ཚེ། འོས་23་རེད། བཞི་པ་དེ་དོན་གྲུབ་ཚེ་རིང་། འོས་19་རེད། ལྔ་པ་དེ་ཕུར་བུ་ཚེ་རིང་། འོས་16། དྲུག་པ་དེ་ཚང་དོན་གྲུབ། འོས་11་འདུག་བདུན་པ། ངག་དབང་བློ་བཟང་རེད་ཤག་ཨ་ནི། ཨ་ལས་དགོངས་དག་དགོངས་དག་ངག་དབང་བློ་བཟང་འོས་11། ཨ་ནི། དེའི་ཆེད་ད་ལྟ་དེ་རེད། དགེ་ལེགས་དཀོན་མཆོག་གསུམ་པ་དེ་ཁེལ་གི་འདུག་འོས་13་འདུག་མ་གཏོགས་དགོངས་དག་དགོངས་དག་འོས་གསུམ་བྱས་ཨང་13པ་དེ་ཁེལ་གི་འདུག་བརྒྱད་པ་དེ། རེ་ཆེན་ཉི་མ་ཁྱུང་པོ། འོས་10་འདུག་ཨང་བརྒྱད་པ་དེ། ཨང་11པ་དེ་ལ་འོས་དྲུག་འདུག་བཀྲ་ཤིས་རྡོ་རྗེ་བྱས། ཨ་ནི་ཨང་12པ་དེ་ལ་འོས་ལྔ་འདུག་འདི་རེད་ཤག་ཡེ་ཤེས་དོན་གྲུབ། དེ་འདུག་ཨ་ནི་ཨང་གསུམ་པ་གང་དང་ཨང་13པ་དེ་དེ་ལ་འོས་གསུམ། ཨང་14པ་དེ་ལ་འོས་གསུམ། དེ་ཉིན་ཐོ་ལྟ་བུ་འདྲ་མ་འདི་བཞིན་བྱ་བ་ཡིན།